རེ་བཞིན་ཡུ་བ་འདྲ་སྨད་མདོ་ཁམས་སྒང་དྲུག་ཞིང་དུ་གྲགས་ཞེས་པ་གི་འདི་གི་ནང་ལོགས་ནས་རྗེས་མ་སྨད་མདོ་ཁམས་སྒང་དྲུག་ཞིང་དུ་གྲགས་ཞེས་པ་འདིའི་སྐོར་གྱི་ལོ་རྒྱུས་དེ་མ་བཤད་རྒྱུ་ཡིན། དེ་ནས་བོད་ཆེན་པོའི་ཤར་ཕྱོགས་སུ་གནས་པའི་ཡུལ་གྲུ་དང་ས་ཆ་འདི་ལ་ད་མདོ་ཁམས་ཟེར་ནས་དེ་འདྲའི་བྱས་ནས་མིང་ཅིག་ཐོགས་ཀྱི་ཡོད་རེད། ད་འདི་གི་ནང་ལོགས་ནས་མདོ་ཟེར་བ་འདི་ཚོང་ཟོག་གི་འདུས་མདོ་དང་ཁྱོག་རྟ་གི་འདུས་མདོ་མི་མང་གཅིག་གི་འདུས་མདོ་ཡིན་པའི་གི་ཆ་ནས་མདོ་དང་། དེ་ནས་ཁམས་ཟེར་བ་འདི་ས་ཆ་འདི་ཧ་ཅང་གི་རྒྱ་ཆེན་པོ་དང་ལུང་པ་འདི་ཧ་ཅང་རྒྱ་ཆེན་པོ་དེ་འདྲ་ཡོད་པའི་གི་རྒྱུ་མཚན་ཅན་འདི་ལ་མདོ་ཁམས་ཟེར་ནས་མིང་དེ་འདྲའི་བྱས་ནས་ཐོགས་ཀྱི་འདུག་དེ་ནས་ད་མདོ་ཁམས་ཀྱི་ས་ཆ་འདི་ཡིན་ན་ང་ཚོ་བོད་བཙན་པོའི་གི་ཡར་སྔོན་ལ་ས་ཆ་འདི་ལ་ད་ས་ཆ་འདི་གི་ནང་ལོགས་ལ་ཚོ་པ་འགའ་ཤས་དང་རྒྱལ་ཕྲན་འགའ་ཤས་ཅིག་གིས་བཟུང་བསྡད་ཀྱི་དེ་འདྲའི་ཅིག་རེད་འདུག་དེ་གི་ནང་ལོགས་ནས་གཅིག་དེ་སུམ་པ་རེད། དེ་ནས་གཉིས་གྲུ་གུ་རེད། ཨ་བཞ་རེད། དེ་གི་ནང་ལོགས་ནས་ཏང་ཞང་ཟེར་ཡ་དེ་ཡོད་རེད། དེ་མཚན་འཇང་ཡོད་རེད། མི་ཉག་ཡོད་རེད། ཉ་དཀར་ནག་ཡོད་རེད། ད་ཉ་དཀར་ནག་ཟེར་འོང་དུས་ད་ལྟ་ང་ཚོ་གི་ཆང་བཙུགས་བཙུགས་ནོ་ཅི་དེ་རེད། ད་འདི་ལ་白枪དང་黑枪ཟེར་ནས་ཉ་དཀར་པོ་དང་ཉ་ནག་པོ་ཟེར་ནས་དེ་འདྲའི་བྱས་ནས་གཉིས་བཤད་གི་འདུག་ད་དེ་ཚོ་ལ་སོགས་པ་ང་ཚོ་གི་གཙོ་བོ་དེ་མདོ་ཁམས་གི་ས་ཆ་འདི་ན་ད་ཚོ་པ་ཡོད་བསྡད་རྒྱུ་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་གི་འདུག་དེ་ཅི་རེད། དེ་ནས་ད་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་གཙོ་བོ་ང་ཚོ་གི་བོད་ཀྱི་མདོ་ཁམས་ཀྱི་ས་ཆ་འདི་ལ་མིང་དེ་ག་རེ་ཅིག་ཐོགས་ཀྱི་འདུག་ཟེར་ན། སྨད་ཀྱི་ཁམས་གསུམ་ཟེར་ཡག་གི་ས་ཆ་དེ་འདྲའི་ཅིག་ནས་མིང་ས་ཆ་དེ་ལ་མིང་དེ་འདྲའི་ཅིག་ནས་ཐོགས་ཀྱི་འདུག་ད་མ་ཎི་བཀའ་འབུམ་དང་བཀའ་ཆེན་བཀའ་འཁོར་མ་དེ་ཚོ་གི་ནང་ལོགས་ལ་ཧ་ཅང་གི་གསལ་པོ་ཡོད་རེད། ད་དེ་ཚོ་གི་སྐོར་དེ། འོ་ཡ་དེ་རེད། དེ་ནས་ད་མདོ་ཁམས་ཀྱི་ས་ཆ་འདི་ལ་མདོ་ཁམས་ཀྱི་མདོ་གཉིས་དང་མདོ་ཁམས་ཀྱི་མདོ་གསུམ། མདོ་ཁམས་ཀྱི་སྒང་གསུམ་ཟེར་ནས་ད་དེ་འདྲའི་བཤད་གི་འདུག་ད་འདི་གི་ནང་ལོགས་ནས་མདོ་ཁམས་ཀྱི་མདོ་གཉིས་ཟེར་ཡོང་དུས། མདོ་སྟོད་དང་མདོ་སྨད་གཉིས་རེད། ད་ང་ཚོ་གི་ཡོངས་གྲགས་ཀྱི་མདོ་སྟོད་མི་ཡི་ཆོལ་ཁ་དང་མདོ་སྨད་རྟ་ཡི་ཆོལ་ཁ་ཟེར་དེ་ཡང་དེ་རེད། དེ་ནས་མདོ་ཁམས་ཀྱི་མདོ་གསུམ་ཟེར་ཡོང་དུས་སྐྱེ་རྒུ་མདོ་དང་གཅིག་བྱས་ཆབ་མདོ་དང་གཉིས་བྱས། དབུ་རྩེ་མདོ་དེ་གསུམ་ལ་ང་ཚོ་མདོ་ཁམས་ཀྱི་མདོ་གསུམ་ཟེར་ནས་དེ་འདྲ་ཅིག་ནས་ལབ་གི་ཡོད་རེད། དེ་ནས་མདོ་ཁམས་ཀྱི་སྒང་གསུམ་ཟེར་ཡ་ཡང་ཅིག་ཐོན་གི་ཡོད་རེད། ད་འདི་ང་ཚོ་མི་བུ་འདྲ་ཆགས་ལྷ་ཐོ་གདུང་རབས་ཟེར་ཡ་གི་ལོ་རྒྱུས་ཡིག་ཆ་རྙིང་པ་དེ་གི་ནང་ལོགས་ན་མདོ་ཁམས་འདི་ལ་སྐབས་འགའ་ལ་སྒང་གསུམ་ཟེར་ཡ་ཅིག་བཤད་ཡོང་གི་ཡོད་རེད། ད་འདི་གི་ནང་ལོགས་ནས་སྨད་ཀྱི་མདོ་ཁམས་སྒང་གསུམ་དེ་བྱང་གི་ལ་གི་སྒང་དང་གཅིག་བྱས་ལྷོ་བྱེ་བ་ཤིང་གི་སྒང་དང་གཉིས་ནུབ་མུན་པ་ལྕགས་ཀྱི་སྒང་དང་གསུམ་ཟེར་ནས། འོ་ཡ་དེ་གསུམ་བཤད་གི་ཡོད་རེད། དེ་རེད། ད་དུང་ཡང་འདི་གི་ནང་ལོགས་ནས་མདོ་ཁམས་ཀྱི་སྣ་གསུམ་ཟེར་ཡ་དང་། དེ་ནས་མདོ་ཁམས་ཆུ་དྲུག་སྒང་ལྔ། མདོ་ཁམས་ཆུ་བཞི་སྒང་དྲུག་མདོ་ཁམས་ཀྱི་མདོ་གསུམ། མདོ་ཁམས་ཀྱི་ཕྱོགས་དྲུག་མདོ་ཁམས་ཀྱི་རོང་དགུ་མདོ་ཁམས་ཀྱི་ཤོད་ཆེན་18ཟེར་ཡ། ཧ་ཅང་གི་ད་ས་ཆ་འདི་དཔེ་གཞི་རྒྱ་ཆེན་པོ་གི་གྲུབ་བསྡད་རྒྱུ་དེ་འདྲའི་གི་ད་ལུང་པ་དང་ས་ཆ་བཅས་ལ་དེ་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་རྒྱུ་དེ་རེད། དེ་ནས་ད་ང་ཚོ་བོད་ཀྱི་མི་རྒན་རབས་པ་དེ་ཚོ་གི་སྨད་མདོ་ཁམས་སྒང་དྲུག་ཞིང་དུ་གྲགས་ཟེར་ནས་དེ་འདྲའི་ཅིག་ཤོད་གི་ཡོད་རེད། ད་འདི་ཞིང་དུ་གྲགས་ལུགས་གྲགས་སྟངས་དེ་འདི་ནས་རེད། ང་ཚོ་བོད་ཀྱི་ལོ་རྒྱུས་ཡིག་ཆ་རྙིང་པ་འོ་ན་མི་འདྲ་ཆགས་ཟེར་ཡག་གི་དེ་གི་ནང་ལོགས་ལ་ག་རེ་ཅིག་ལབ་ཡོད་རེད་ཟེར་དུས། ས་སྐྱེས་ཡུལ་དགོས་སྲིད་པའི་གཤིས། ཡུལ་མཚན་ཐམས་ཅད་ཆུ་ཡི་གཤིས། ཡུལ་རེ་ཆུ་རེ་མིང་རེ་བཏགས་ཟེར་ནས་ད་དེ་འདྲ་ཅིག་བྱུང་གི་ཡོད་རེད། ད་དེ་གི་ནང་ལོགས་ནས། ད་ང་ཚོ་སྨད་མདོ་ཁམས་ཀྱི་ས་ཆ་འདི་ཚོ་ཡིན་དགོས་ཤེས་ནས་ཚང་མ་དེ་ད་ཆུ་བོ་ཆེན་པོ་བཞི་དང་ཆུ་བོ་ཆེན་པོ་ལྔ་ཡང་ན་དྲུག་ད་དེ་གི་ཆུ་དྲུག་གི་ཁོ་ས་ཆ་འདི་ཚོ་ཚང་མ་ཁོ་འོ་ཡ་མ་ས་མཚམས་དང་ཆུ་མཚམས་འདི་འདྲའི་ཅིག་ནས་ཤེས་བྱ་རྒྱུ་དེ་འདྲའི་རེད་དོ་རེད། ད་འདི་ང་ཚོ་མཁའ་འགྲོལ་གྱི་ས་ཁམས་བརྟག་དཔྱད་ཞིབ་འཇུག་པ་དེ་ཚོ་གི་མར་བལྟས་ཡོང་པ་ཡིན་ན། འོ་ཡ་ས་ཆ་འདི་ད་ཆུ་ཡིས་བཅད་པའི་གི་ད་ཞིང་དང་ཧ་ཅང་གི་ད་འདྲ་བའི་གི་རྒྱུ་མཚན་གྱིས་འདི་ལ་སྨད་མདོ་ཁམས་སྒང་དྲུག་ཞིང་དུ་གྲགས་ཟེར་ནས་ད་མིང་དང་དོན་ལ་མཚུངས་པའི་གི་འདི་འདྲའི་གི་ཁོ་ས་ཡབ་ངོ་མཚར་ཆེན་པོ་ཅིག་ལ་ཆགས་ཀྱི་ཡོད་རེད། ད་འདི་གི་ནང་ལོགས་ནས་ང་ཚོ་གི་སྨད་མདོ་ཁམས་སྒང་དྲུག་ཞིང་དུ་གྲགས་ཏེ་དེ་ཡང་ངོ་མཚར་ཆེ་བའི་གླིང་ཟེར་ནས་དེ་འདྲའི་ཡང་ཤོད་དགོས་ཡོད་རེད། ད་དེ་གི་ཆུ་བཞི་གི་བར་ལ་སྒང་དྲུག་ཟེར་ནས་ད་འདི་འདྲ་ཅིག་ལབ་ཡོང་གི་ཡོད་རེད། ད་ཆུ་བཞི་བར་གྱི་སྒང་དྲུག་དེ་འདི་འདྲ་རེད། ད་ང་ཚོ་ཡིག་ཆ་རྙིང་པ་མི་བུ་འདྲ་ཆགས་ཀྱི་ནང་ལོགས་ལ་དེ་འདྲའི་བྱས་ནས་བཙལ་འོང་དུས་ད་གཙོ་བོ་རྟབ་ཆུ་ནག་མོ་དང་རྔུལ་ཆུ་དམ་ལྗང་གི་བར་སྒང་ཙེ་དེ་འདྲ་བྱས་ནས་བཙལ་འོང་གི་ཡོད་རེད། ད་རྟབ་ཆུ་ནག་མོ་དང་རྔུལ་ཆུ་དམ་ལྗང་གི་བར་སྒང་འདི་བཙལ་འོང་དུས། འོ་ཡ་དེ་ནས་ད་ལྟ་ང་ཚོ་གི་ཡོངས་གྲགས་ཀྱི་འོ་ཚ་བ་སྒང་རྫོང་ནི་ཅི་དེ་རེད། ད་ཚ་བ་སྒང་གི་སྟོད་དེ་ཡིན་ན་ནག་ཆུ་དང་འབྲི་རུ་དཔལ་འབར་ལྷོ་རོང་དཔའ་ཤོད་དེ་ཚོ་ཚང་མ་ཚ་བ་སྒང་གི་སྟོད་དང་། དེ་ནས་སྨད་ཕྱོགས་ལ་ཡིན་ན་མཛོ་སྒང་རྫོང་འདི་ཚ་བ་སྒང་སྨད་ལ་མར་འགྲོ་དགོས་ཡོད་རེད། དེ་རེད། དེ་མཚན་ང་ཚོ་གི་རྔུལ་ཆུ་དམ་ལྗང་གི་ཕར་གྱི་རྫ་ཆུ་ཁམས་པ་གི་ཚུར་སྐྱེས་བསྡད་ནས་བར་དེ་ལ་སྒང་ཅིག་ཡོད་པ་དེ་ལ་དངུལ་རྫ་སྒང་ཟེར་གི་ཡོད་རེད། ད་ལྟ་དངུལ་རྫ་སྒང་དེ་ལ་དངུལ་རྫ་སྒང་སྟོད་ཀྱི་ནང་ལོགས་ལ་གཉན་རོང་དང་། དེ་ནས་སོག་རྫོང་སྦ་ཆེན། སྟེང་ཆེན། རོ་ཁྱི། འོ་ཡ་ནང་ཆེན་རྫོང་། རྫ་སྟོད་རྫོང་འདི་ཚོ་ཕྱོགས་དེ་ཚོ་ཚང་མ་དངུལ་རྫ་སྒང་སྟོད་ལ་འགྲོ་གི་ཡོད་རེད། དེ་ལ་དངུལ་རྫ་སྒང་སྟོད་དང་ཡང་ན་དངུལ་རྫ་ཟལ་མོ་སྒང་ཡང་བྱས་ནས་དེ་འདྲའི་ལོ་རྒྱུས་ཀྱི་ནང་ལ་ཡོང་གི་ཡོད་རེད། འདི་གི་ནང་ལོགས་ལ་ད་དུང་ཆུ་གཉིས་ཀྱི་བར་གྱི་ཆབ་མདོ་འདི་དངུལ་རྫ་སྒང་ནང་ལ་འོ་ཡ་ཚུད་འགྲོ་གི་ཡོད་རེད། དེ་རེད། དེ་མཚམས་དེ་རྫ་འབྲི་སྒང་རེད། ད་རྫ་འབྲི་སྒང་ཟེར་ཡོང་དུས་རྫ་ཆུ་ཁམས་པ་གི་ཕ་སྐྱེས་འབྲི་ཆུ་སེར་པོ་གི་ཚུར་སྐྱེས་བསྡད་རྒྱུ་གི་བར་དེ་ལ་སྒང་ཅིག་ཡོད་པ་དེ་ལ་རྫ་འབྲི་སྒང་ཟེར་རེད། ད་འདི་ལ་ཡོངས་གྲགས་ང་ཚོ་གི་ད་ལྟ་སྨར་ཁམས་སྒང་ཟེར་ནས་འོ་ཡ་ལབ་བསྡད་རྒྱུ་དེ་རེད། འདི་གི་སྟོད་ཕྱོགས་ལ་འོ་ཡ་ཀེ་རེ་སྒང་ཡང་ཟེར་ནས་ལོ་རྒྱུས་ཀྱི་ནང་ལོགས་ལ་བྱུང་གི་ཡོད་རེད། ད་འོ་ཡ་འདི་གི་སྒང་འདི་གི་ནང་ལོགས་ལ་འབྲི་སྟོད་རྫོང་དང་དེ་ནས་སྐྱེ་རྒུ་མདོ་ཡོད་རེད། འཇོ་མདའ་དེ་ནས་གོ་འཇོ་དང་བྲག་གཡབ་སྨར་ཁམས། འོ་ཡ་དེ་ནས་དམའ་ས་ལ་མར་འདི་འཇོ་བདེ་ཆེན་རྫོང་དེ། འོ་ཡ་འདི་འདྲ་ཡོད་རེད། འདི་ང་ཚོ་གི་ཡོངས་གྲགས་ཀྱི་ད་ལྟ་སྨར་ཁམས་སྒང་རྫོང་ནི་ཅི་དེ་རེད། འོ་ཡ་དེ་ནས་འབྲི་ཟླ་སྒང་རེད། ད་འབྲི་ཟླ་སྲས་མོ་སྒང་ཡང་ཟེར་གི་ཡོད་རེད། ད་འབྲི་ཟླ་སྒང་གི་ནང་ལོགས་ལ་དེ་ནས་སྟོད་ཕྱོགས་ལ་ཆུ་དམར་ལེབ་དེ་ནས་ཁྲི་འདུ་ཡོད་རེད། དེ་ནས་འདི་སེར་ཤུལ་རྫོང་བཅས་སྡེ་དགེ་ཡོད་རེད། འདི་གི་ནང་ལོགས་ལ་དཔལ་ཡུལ་ཡོད་རེད། འོ་ཡ་ད་དུང་ཉག་རོང་ཡོད་རེད། འབའ་ཐང་ཡོད་རེད། ལི་ཐང་ཡོད་རེད། ཆ་ཕྲེང་འདབ་པ་སྡེ་རོང་རྒྱལ་ཐང་མི་ལ་དེ་ཚོ་ཡོངས་སུ་རྫོགས་པ་དེ་ཚང་མ་དེ་ང་ཚོ་གི་ད་ལྟ་འདི་འོ་ཡ་འབྲི་ཟླ་སྲས་མོ་སྒང་གི་ཁོངས་གཏོགས་དེ་འདྲའི་བྱས་ནས་འགྲོ་གི་ཡོད་རེད། འོ་ཡ་དེ་རེད། དེ་མཚམས་རྫ་དངུལ་སྒང་རེད། ད་རྫ་དངུལ་སྒང་ཟེར་དུས་རྫ་ཆུ་ཆུང་བ་རེད། སྟོད་ཕྱོགས་ང་ཚོ་གི་རྫ་ཆུ་སྨད་ཕྱོགས་ལ་ཉག་ཆུ་རྫོང་ནི་ཅི་དེ་ཕྱོགས་དེ་རེད། དེ་ནས་དངུལ་རྫོང་རྫ་དངུལ་སྒང་ཟེར་དུས་དངུལ་ཆུ་རྫོང་ནི་རྒྱལ་མོ་རྔུལ་ཆུ་ཆུང་བ་དེ་རེད། འོ་ཡ་དེ་ནས་ང་ཚོ་གི་དེ་འོ་ཡ་ཤར་རྒྱལ་མོ་རྔུལ་ཆུ་རྫོང་ནི་ཅི་དེ་རེད། དེ་གཉིས་ཀྱི་བར་ལ་སྒང་ཅིག་བརྩི་དགོས་ཀྱི་ཡོད་རེད། ད་དེ་གི་བར་ན་སྒང་དེ་གི་ནང་ལོགས་ནི་གསེར་རྟ་དང་དཀར་མཛེས་བྲག་འགོ་རྟའུ། ཆུ་ཆེན་རྫོང་རོང་བྲག་དར་མདོ་ཉག་རོང་རྫོང་ལྕགས་ཟམ་ཁ། འོ་ཡ་བརྒྱད་ཟིལ་དེ་ཚོ་ཡོངས་སུ་རྫོགས་པ་དེ་ཚོ་ང་ཚོ་གི་ད་སྨད་ཕྱོགས་ཀྱི་ས་ཆ་དེ་ཚོ་ཡིན་ན་འོ་ཡ་རྫ་དངུལ་སྒང་གི་ནང་ལོགས་ལ་དེར་བྱས་ནས་འགྲོ་གི་ཡོད་རེད། དེ་རེད། དེ་མཚམས་འདི་ཡིན་ན་ད་དངུལ་རྫོང་སྒང་རེད། ད་དངུལ་རྫོང་སྒང་ཟེར་དུས་ཤར་རྒྱལ་མོ་རྔུལ་ཆུ་གི་ཕར་སྐྱེས་བསྡད་ནས་དེ་ནས་འོ་ཡ་མདོ་སྨད་ཟུང་ཆུ་གི་ཚུར་སྐྱེས་ཡ་གི་ས་ཆ་ད་དེ་བ་ལ། དེ་འདྲའི་བྱས་ནས་དངུལ་རྫོང་སྒང་ཟེར་ནས་ལབ་ཡོང་གི་ཡོད་རེད། ད་ལོ་དངུལ་རྫོང་སྒང་གི་ནང་ལོགས་ན་བཙན་ལྷ་རྫོང་འབར་ཁམས་དེ་ནས་འོ་ཡ་ཁྲོ་ཆུ་རྫོང་ཁྱུང་མཆུ་རྫོང་རྔ་བ་རྫོང་འཛམ་ཐང་རྫོང་པད་མ་རྫོང་གཅིག་སྒྲིལ་འོ་ཡ་དེ་ནས་མགོ་ལོག་གི་གསེར་རྟ་འདི་ཚོ་ལ་སོགས་པ་དེ་ད་ང་ཚོ་གི་ཡོངས་གྲགས་ཀྱི་མི་ཉག་རབ་སྒང་ཟེར་ནས་ད་དེ་འདྲའི་ཅིག་ལབ་གི་ཡོད་རེད། ད་འདི་ལ་སྒང་ཆེ་བ་དེ་ལ་ད་འོ་ཡ་དངུལ་རྫོང་སྒང་ཟེར་ནས་ད་འདི་འདྲའི་ཅིག་ནས་ལབ་ཡོང་གི་རེད། ད་འདི་ཅིག་ལབ་ཡོང་དུས་སྤྱིར་བཏང་ད་འདི་སྒང་ཆེ་བ་གི་བརྩི་སྟངས་རེད། ད་སྒང་ཆེ་བ་འདི་བརྩི་ཡོང་དུས་ད་ཁྱོད་འོ་ཡ་གཙོ་བོ་ད་ཁྱོད་བཞི་གི་དེ་འདྲའི་ཅིག་ནས་ཁོ་སྒང་ཆེན་འདི་བརྩི་ཡོང་དུས་དཔེ་སྟབས་བདེ་ལས་བདེ་ལོག་ཅིག་ནས་བརྩི་རྒྱུ་ཡོད་བསྡད་རྒྱུ་གི་ད་འདི་འདྲ་རེད། གཙོ་བོ་ད་ང་ཚོ་གི་ཁྱོད་འོ་ཡ་ཁྱོད་གཉིས་ཀྱི་བར་ལ་ད་སྒང་རེ་རེ་བྱས་ནས་བརྩི་ཡོང་དུས་དེ་ནས་འོ་ཡ་འདི་ང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་ཆ་འདི་ཡིན་དཔེ་ད་བརྩི་སྟབས་བདེ་པོ་མ་ཡོད་བསྡད་རྒྱུ་གི་དེ་འདྲ་གི་གནས་སྟངས་ཅིག་ཆགས་གི་འདུག་འོ་ཡ་དེ་ནས་ཅི་ཡིན་དེ་ནས་ང་ཚོ་གི་མུ་མཐུད་ནས་འོ་ཡ། དབུས་གཙང་ཆོས་ཀྱི་ཆོལ་ཁ་གི་སྐོར་ནས་ལོ་རྒྱུས་དེ་ངས་རིམ་གྱིས་བཤད་རྒྱུ་ཡིན། བཀའ་དྲིན།